Welcome back to Deep Platform. Please subscribe. དོགས་སེལ་སེམས་ཀྱི་སྒྲོན་མེ། ངེད་ཀྱི་ད་ལྟ་མཁན་རིན་པོ་ཆེ་ཚུལ་ཁྲིམས་བློ་གྲོས་མཆོག་གིས་བརྩམས་བཞག་པའི་དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་ཡ་དེ་ངས་ཀློག་པ་ཡིན། ད་ལྟ་སེམས་དང་ཀླད་པའི་སྐོར་གྱི་ཕྱག་དེབ་དེ་ཆ་ཚང་འདྲ་བོ་བཀླགས་ཚར་བ་ཅིག། དེ་ག་ཚང་མ་ཅིག་ངེད་ཀྱི་སྔས་མ་སྐྱེ་བ་སྔ་ཕྱི་ལ་གནས་པའི་རིགས་པ་13་དེ་འདྲ་ཅིག་གི་གནས་ཡོང་ས་རེད་ཟེར་དོགས་སློང་བྱས་པ་འདི་ལ་ཡང་ལན་བསྐྱོན་བཞག་པ་དེ་ག་ཕྱག་རྟགས་འདྲ་བོ་ཅིག་རེད། ད་འདི་འདྲའི་ང་ཚོས་འགྲེལ་བཤད་རྒྱག་ཏུ་དགོས་ཡ་དང་བྲིས་ཏུ་དགོས་ཡ་དང་རྩོམ་དུ་དགོས་ཡ་དང་སྔས་མ་ལྟ་གྲུབ་ཀྱི་སྐོར་ལ་ཡང་རྩོད་པ་རྒྱག་བསྡད་པ་ནང་བཞིན་དགོས་ཡ་ཁོ་རང་ཡོད་མ་རེད། དེང་སང་ང་ཚོ་ཚན་རིག་འཕྲུལ་ལས་ཡར་རྒྱས་དེ་ག་ཚང་མ་འགྲོ་ནས་བརྟག་དཔྱད་བྱས་ནས་གསལ་པོ་ཞེ་དྲག་ཆགས་ཚར་བ་འདྲ་ཅིག་རེད། ད་ང་ཚོ་མའི་ཀྲོ་སི་ཀོབ་ཟེར་ལབ་ནས་ཕྲ་མཐོང་ཆེ་ཤེལ་དེ་ག་ཚང་མ་ཚད་མཐོན་པོ་དེ་འདྲའི་ནང་ལ་མར་རྡུལ་ཕྲ་མོའི་གི་མར་ཧིག་བོ་སོན་དེ་བར་དུ་མར་ཐུག་ཐུབ་ཡག་གི་བཟོས་ཚར་བ་རེད། ད་ཕྲ་ཕུང་དང་དེ་ཚོ་ཆེན་པོ་དེ་ཚོ་ལ་བལྟས་པས་དེ་ཕྲ་ཕུང་ནས་མར་ད་ལྟ་མོ་ལི་ཁྱུལ་འགྲོ་གི་རེད། མོ་ལི་ཁྱུལ་ནས་ད་ལྟ་འདུས་རྡུལ་མང་པོ་མར་ཨེ་ཊོམ་འགྲོ་གི་རེད། ཨེ་ཊོམ་ནས་ད་ལྟ་པྲོ་ཊོན་ནིའུ་ཊོན་ཨི་ལེག་ཊོན་ཟེར་ཡག་གི་གཞི་རྩའི་རྡུལ་འགྲོ་གི་རེད། གཞི་རྩའི་རྡུལ་ཚོ་ལ་ཡང་ཀོག་དང་ང་ཚོ་ཧིག་བོ་སོན་དེ་བར་དུ་མར་ཕྲ་མོ་དེ་འདྲ་མཐོང་ཐུབ་ཀྱི་ཡོད་རེད། རྩ་དེ་རྙེད་ཚར་བ་རེད། དེ་ཚོ་ཕྲ་ཕུང་དེ་ཚོ་ད་ཆེན་པོ་ཞེ་དྲག་རེད། དེ་ཚོ་ལ་བལྟས་པས། ང་ཚོ་མིག་རྗེན་པ་གིས་མཐོང་མ་ཐུབ་པ་དེ་གནའ་སྔ་མོ་གི་མི་དེ་ཚོ་དེ་ཚོ་གི་གནས་སྟངས་དེ་ཚོ་མ་ཤེས་པ་བྱས་ནས། ཅིག་རྣམ་ཤེས་ཟེར་ཡ་ཅིག་ཕ་གིའི་ལོགས་ཀ་ནས་ཞུགས་ཡོང་གི་ཡོད་མེད་འགྲོ། བར་དོ་ནས་གྲུ་ཚ་འཛུལ་ཡོང་གི་ཡོད་མེད་འགྲོ། དེ་འདྲ་དོགས་པ་མང་པོ་བྱས་ནས་རིགས་པ་མང་པོ་དང་དཔྱད་པ་མང་པོ་བྱས་དཔེ་ཆ་མང་པོ་བཟོས་དེ་འདྲ་བྱས་བསྡད་པ་རེད་པ། དེང་སང་དེ་འདྲས་ཀྱི་སྐྱ་སེང་པོ་དང་རྙོག་དྲ་ཚ་བོ་དེ་འདྲ། རྩ་བ་དང་རང་འགྲེལ་དང་ཡང་འགྲེལ་དང་དེ་འདྲའི་རྩོམ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། གནད་འགག་ཐུག་ས་དེ་འདྲ་རྡོག་རྡོག་དེ་ག་རེ་ཟེར་ན། ཕ་མའི་གི་མར་བརྒྱུད་གཏོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་དེ་མར་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མར་བཏང་ཡོང་གི་སི་པརམ་སེལ་དེ། ཁོ་ཕྲ་ཕུང་དེ་འགུལ་སྐྱོད་བརྒྱབ་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ་དེ་ང་ཚོ་མིག་རྗེན་པ་གིས་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་པ། ད་དེ་འདྲས་ཅིག་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་པོ་ཅིག་དང་མ་རེད་ཟེར་ས་འདྲ་པོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་ག་འཛུལ་ཚར་ནས་ཛའི་གོ་ཊི་ཟེར་དུས་ཙམ་པ། ཨ་མའི་མངལ་དེ་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ནི་ཡར་ཚུར་འདི་ནས་འདི་ཕྲ་ཕུང་དེ་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཁྱད་ཆོས་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་ནས་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་བརྒྱུད་གཏོང་བྱེད་ཡ་དེ་ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད་བ། སྐྱེ་དངོས་བཅུ་ཡི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་འདྲས་ཀྱི་འགྲོ་སྟངས་བརྒྱུད་གཏོང་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཚིག་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་པ་འདྲ་ཞིག་རེད་བ། ད་འདི་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21་པ་གི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་བྱས་འདི་གཉིས་བར་བསྡུར་ཡོང་གི་ཡིན་ཟེར་ལབ་ན། དེ་གཉིས་བརྩི་ཡོང་ཡ་གང་ཡང་ཡོད་མ་རེད་ད། ང་ཚོ་དེང་སང་BMW་གི་འཇར་མ་ནི་གི་མོ་ཊ་པེ་ཊོལ་ཀར། BMW་གི་ཀར་དེ་དང་གནའ་སྔ་མོ་གི་ཤིང་རྟ་འཁོར་ལོ་གཉིས་དེ་བསྡུར་གི་ཡིན་ཟེར་འདྲ་དེ་གཅིག་པ་གཅིག་རྐྱང་འདྲ་ཞིག་རེད། ག་རེ་བཟོ་སྟངས་ཡག་འདུག་ག་རེ་ཡག་འདུག་དེ་ཁྱེད་རང་གི་ཤིང་རྟ་གནའ་སྔ་མོ་གི་ཤིང་རྟ་འཁོར་ལོ་དེ་ཡག་འདུག་དེང་སང་གི་དེ་BMW་གི་མོ་ཊ་པེ་ཊོལ་དེ་ཚོ་ཡག་འདུག་ནི་སྲིད་དང་ལག་ས་གོ་གི་རེད་བ། ཤེས་རིག་དེ་འདྲའི་ཡར་རྒྱས་ཕྱིན་བསྡད་ཡོད་རེད། འཕྲུལ་ལས་དེ་འདྲའི་ཡར་རྒྱས་ཕྱིན་བསྡད། མིའི་རིགས་ཀྱི་ཤེས་རིག་ཡར་རྒྱས་འགྲོ་སྟངས་དེ་གཙོ་བོ་འགྲོ་གི་ག་འདྲ་འགྲོ་གི་ཡོད། ཀླད་པ་ག་འདྲ་ཡར་རྒྱས་འགྲོ་གི་ཡོད་མེད། རྐྱང་ཀླད་ག་འདྲ་ཡར་རྒྱས་འགྲོ་གི་ཡོད་མེད། མི་གི་ཁྱད་ཆོས་གཙོ་བོ་དེ་ལག་ཆ་བཟོ་ཤེས་ཡ་དེ་རེད་བ། ལག་ཆ་བཟོ་སྟངས་ལ་མར་བརྒྱུད་རིམ་ཆོས་ལ་དེ་དང་། རྡོ་ཆས་ཀྱི་དུས་རབས་ནས་རྡོ་དང་རྡོ་དྲིལ་གྱི་དེ་འདི་ནས་མར་ཚེ་མདའ་གྲི་མདུང་གསུམ་ནས་ད་ལྟ་བར་དེ་འདྲའི་བར་དུ་ད་མཚོན་ཆ་ག་རེ་གི་ཐོག་ནས་ཡར་རྒྱས་བྱས་ནས་སླེབས་ཡོང་གི་འདུག། ད་དེང་སང་འོད་རླབས་འཕྲུལ་མདའ་གི་ཐོག་ནས་ཚང་མ་གཏོར་ཐུབ་ཡ། འདི་ཆགས་བསྡད་ཡོད་རེད། འདི་ཆགས་དུས་ཙམ་པ། ད་ཕ་མེས་གཉིས་ཀྱི་མར་བརྒྱུད་སྟངས་ཀྱི་རིགས་རྫས་ཕྲ་ཕུང་བརྒྱུད་སྟངས་བྱས་མར་ཕ་གི་སྲོག་ཆགས་ཀྱི་གྲོག་ཕུང་བརྒྱུད་སྟངས་ནང་ལ་ཡང་སྲིན་འབུ་འཛུལ་འགྲོ་གི་ཡོད་པ་འདི་གི་མི་ཆགས་དགོས། སྲིན་འབུ་ཆགས་ཚར་དུས་ཙམ་པ་ད་འདི་ལ་རྩོད་པ་རྒྱག་ས་འདྲ་བོ་ཅིག་དང་། མང་པོ་དཔེ་ཆ་མང་པོ་བྲིས་དགོས་ཡ་འདྲ་བོ་འདི་འདྲ་ག་ཡང་བསྡད་ཡོད་མ་རེད། ཡང་མིན་ན་ཁྱེད་རང་གི་དེ་ཕྲ་མཐོང་ཆ་རྐྱེན་དུ་མཐོང་བ་དེ་འཁྲུལ་སྣང་རེད། རྫུན་མ་རེད་ཟེར་ལབ་དགོས་རེད་དེ། དེ་ལབ་ཐུབ་ཡ་མེད་པ། ག་རེ་རེད་ཟེར་ན། ཁོ་ནད་རིགས་བརྟག་དཔྱད་བྱེད་ཡ་དེ་གཟུགས་པོ་ནང་ལ་ཡ་ཅིག་ཕྲ་འབུ་དང་ནད་འབུ་དང་དེ་ཚོ་ཚང་མ་གི། ད་ལྟ་ང་ཚོ་ཏོག་དབྱིབས་ན་ཚ་དེ་ཚོ་མི་ག་ནང་ལ་ཐུག་གི། ཏོག་དབྱིབས་ན་ཚ་དེ་ཚོ་ད་དཔེ་ཕྲ་ཕུང་གི་ཚད་གཞི་ཆེན་པོ་དེ་འདྲ་ལངས་ཡོད་མ་རེད་པ། མི་གི་ད་ལྟ་ང་ཚོ་བྷའི་རས་ཟེར་དུས་ཙམ་པ་དཔེ་ཆུང་བ་སྲོག་ཆགས་ཡིན་མིན་གྱི་མཚམས་དེ་ལ་བྷའི་རས་ཟེར་ལབ་ཀྱི་འདྲ་བསྡད་ཡོད་རེད། ད་ད་ལྟ་ཕྲ་ཕུང་ཟེར་དུས་ཙམ་སྲོག་ཆགས་ཀྱི་ཡ་ཚད་མཐོན་པོ་ལ་ཡ་སླེབས་ཚར། ཕྲ་ཕུང་གཅིག་ལྡན་གྱི་དེ་བེག་ཊི་རི་ཡ་དེ་ཚང་མ་ང་ཚོ་ནད་འབུ་ལ་བརྩི་གི་ཡོད་པ། འབུ་རེད་པ། སྲིན་འབུ་རེད་པ། དེ་འབུ་སྨན་བཏང་ནས་བསད་ཀྱི་ཡོད་པ། བྱས་ཙང་བེག་ཊི་རི་ཡ་དེ་ཚོ་ཕྲ་ཕུང་གཅིག་རེད་ཡོད་རེད། ང་ཚོ་མར་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གཅིག་རེད། དེ་ནང་ལོགས་ཡ་ཁོ་མོ་ཛོམ་ཚེ་ཕུང་དེ་མང་ཉུང་གི་ཁྱད་པར་འདྲ་ཅིག་པ་ཕའི་ཕྱོགས་ནས་ཕྱེད་ཀ་ཨ་མའི་ཕྱོགས་ནས་ཕྱེད་ཀ་བཏང་བ་རེད་ཟེར་ལབ་མ་ཟད། ཕྲ་ཕུང་ཡིན་པ་གཅིག་པ་རེད། སྲིན་འབུ་ཡིན་པར་གཅིག་པ་རེད། སྲོག་ཆགས་ཀྱི་ཆེ་ཆུང་ཚང་མ་ཚང་དེ་གཅིག་པ་རེད། དེ་འདྲའི་སྲིན་འབུ་ཡིན་གི་ཡིན་གི་ལ་སྲིན་འབུ་གཅིག་ལ་ཡ་ད་ལྟ་བར་དུ་དེ་རྣམ་ཤེས་འཛིན་སྟངས་མ་དེ་ཡོང་ལངས་ཡོད་མ་རེད་པ། མི་གི་ད་ལྟ་ང་ཚོ་བྷའི་རས་ཟེར་དུས་ཙམ་པ་དཔེ་ཆུང་བ་སྲོག་ཆགས་ཡིན་མིན་གྱི་མཚམས་དེ་ལ་བྷའི་རས་ཟེར་ལབ་ཀྱི་འདྲ་བསྡད་ཡོད་རེད། ད་ད་ལྟ་ཕྲ་ཕུང་ཟེར་དུས་ཙམ་སྲོག་ཆགས་ཀྱི་ཡ་ཚད་མཐོན་པོ་ལ་ཡ་སླེབས་ཚར། ཕྲ་ཕུང་གཅིག་ལྡན་གྱི་དེ་བེག་ཊི་རི་ཡ་དེ་ཚང་མ་ང་ཚོ་ནད་འབུ་ལ་བརྩི་གི་ཡོད་པ། འབུ་རེད་པ། སྲིན་འབུ་རེད་པ། དེ་འབུ་སྨན་བཏང་ནས་བསད་ཀྱི་ཡོད་པ། བྱས་ཙང་བེག་ཊི་རི་ཡ་དེ་ཚོ་ཕྲ་ཕུང་གཅིག་རེད་ཡོད་རེད། ང་ཚོ་མར་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གཅིག་རེད། དེ་ནང་ལོགས་ཡ་ཁོ་མོ་ཛོམ་ཚེ་ཕུང་དེ་མང་ཉུང་གི་ཁྱད་པར་འདྲ་ཅིག་པ་ཕའི་ཕྱོགས་ནས་ཕྱེད་ཀ་ཨ་མའི་ཕྱོགས་ནས་ཕྱེད་ཀ་བཏང་བ་རེད་ཟེར་ལབ་མ་ཟད། ཕྲ་ཕུང་ཡིན་པ་གཅིག་པ་རེད། སྲིན་འབུ་ཡིན་པར་གཅིག་པ་རེད། སྲོག་ཆགས་ཀྱི་ཆེ་ཆུང་ཚང་མ་ཚང་དེ་གཅིག་པ་རེད། དེ་འདྲའི་སྲིན་འབུ་ཡིན་གི་ཡིན་གི་ལ་སྲིན་འབུ་གཅིག་ལ་ཡ་ད་ལྟ་བར་དུ་དེ་རྣམ་ཤེས་འཛིན་སྟངས་མ་དེ་ཡོང་གི་མི་འདུག་ཟེར་ལབ་ཡ་དེ་དེ་ལྐུགས་པ་སྐད་ཆ་རེད་པ། ཡང་སྲིན་འབུ་ནང་ལ་སྲིན་འབུ་འཛིན་གི་ན་སྲིན་འབུ་ག་དུས་བར་དུ་ནང་ལ་རྣམ་ཤེས་འཛིན་ཚར་ཡ་ཅི་ནས་མེད་ངེས། ཐུག་མེད་དེ་ཐར་བ་ཟེར་གྱི་ང་ཚོ་ནང་པའི་ལྟ་གྲུབ་ནང་ལ་བཏང་ཡོད་པ། དེ་དང་གཅིག་པ་འདྲ་ཅིག་ལ་ཡོང་གི་རེད། དེ་ག་ནང་བཞིན་སེམས་དང་ཀླད་པའི་སྐོར་ལ་ཡང་ཁྱད་མཚར་པོ་ཞིག་དེ་འདྲ་བྲིས་གནང་བཞག་ཀླད་པ་ནང་ལ་རྣམ་ཤེས་མ་མཐོང་བ་ཡིན་ཙང་ཟེར་ལབ་ཡོད་རེད། ཀླད་པ་ནང་ལ་ག་དུས་རྣམ་ཤེས་མཐོང་གི་འདུག་ཟེར་ལབ་ཀྱི་ཡོད་སུ་གང་ཡོད་མ་རེད། ཀླད་པ་རྣམ་ཤེས་རེད་ཟེར་མཁན་ཡོད་མ་རེད། ཀླད་པ་ནང་རྣམ་ཤེས་མཐོང་ཚད་ན་མཐོང་འགྱུ་ཡ་ཐོན་ཡ་ཡོད་པར་རྒྱག་ཡོད་པ་དེ་ནི་མཐོང་གི་རེད་ཟེར་ལབ་ཀྱི་ཡོད་མ་རེད། ད་ལྟ་ཕྲ་ཕུང་མཐོང་བ་ནང་བཞིན་རྣམ་ཤེས་དེ་ནི་མཐོང་ཡ་ཡོད་ཟེར་ལབ་ཀྱི་ཡོད་མ་རེད། ཨང་རྩིས་དང་རྩིས་རིག་དང་བརྒྱུད་རིམ་གྱི་ཐོག་ནས་ཀླད་པ་ནང་ལ་ཞིབ་འཇུག་བྱེད་མཁན་ནེ་རོ་སའེན་ཊིསི་དེ་ཚོ་གིས་ནེབ་སལ་ཟེར་དུས་ཙམ་པ་དབང་རྩ་ཕྲ་ཕུང་གི་ཐོག་ནས་དབང་རྩ་ཕྲ་ཕུང་ཕན་ཚུན་ཐུག་ཁ་རྒྱག་སྟངས་ཀྱི་ནེ་རོ་སི་ནེབ་ཟེར་གྱི་ཡོད་རེད། བར་དུ་ཐུག་ཁ་རྒྱག་ས་དང་ནེ་རོ་ཊེན་སི་མི་ཊར་ཟེར་དུས་ནང་ལོགས་ཁེ་མི་ཀལ་ལི་ཨི་ལེག་ཊོ་ནི་ཀལ་ལི་རྫས་དང་གློག་གི་ཐོག་ནས་བརྡ་ཡར་མར་བཏང་ལེན་བྱས་ནས་དེ་འགྲོ་སྟངས་ཅིག་ཡོད་རེད། དེ་ག་ཚང་མ་གསལ་པོ་ཞེ་དྲག་ཡོད་རེད། དེ་མིན་ད་ལྟ་ཀླད་པ་ནང་ལ་ང་ཚོ་གཤག་བཅོས་ཀྱི་སྨན་བཅོས་ཀྱི་དེ་ག་ཚང་མ་ཚད་མཐོན་པོ་ཞེ་དྲག་སླེབས་ཚར། MRI་གི་འདི་ནང་ལ་ནང་ལོགས་འཛུལ་ནས་ཀླད་པ་གི་ཆེ་ཆུང་ཚང་མ་ལྟ་ཡ་ཡོད་རེད་བ། དེ་ཚེ་དེ་ཁོ་རང་ཕྱི་ལོགས་ཀྱི་གནས་ཚུལ་ཚང་མ་སྒོ་ལྔའི་དབང་ཤེས་ཀྱི་ག་རེ་ཡིན་ན་ཚང་མ་དེ་ཡར་སླེབས་ཡོང་དུས་ཚང་མ་ཐོག་མ་ཐ་ལ་མེས་ཟེར་དཀྱིལ་མ་དེ་ལ་འགྲོ། དེ་ནས་སོ་སོ་སོ་ཐུན་མོང་གི་བེད་ཚུལ་ཐ་ལ་མེས་དེ་ལ་འགྲོ། དེ་ནས་ཡར་ཡར་འགྲོ། ནེ་རོ་ཀོར་ཊེག་སི་ཟེར་དེ་ཕྱི་ལོགས་ཀྱི་ཀླད་ཤིང་སྒང་ལ་ཡང་སོ་སོ་སོ་གི་ས་ཆ་ཡོད་རེད། བི་ཤན་ཀོར་ཊེག་སི་ཟེར་དེ་མིག་གི་མཐོང་རྒྱ་དེ་རྒྱབ་ལོགས་ལ་ཡོད་རེད། ཨ་ནི་ད་ག་རང་གི་ཐོས་ཡ་ལེང་གུ་སི་ཊིག་ཨེ་རི་ཡ་འདི་ཚོ་སྐད་རིགས་དང་འདི་ག་ཚང་མ་ཁོ་རང་གི་ཀོར་ཊེག་སི་ཀླད་ཤིང་སྒང་ལ་ཡང་ས་ཆ་ས་གནས་ས་གནས་ཡོད་རེད། དེ་སྒང་ལ་འགྲོ་གི་ཡོད་རེད། དེ་ལ་འགྲོ་ཚར་སོང་ན་ཡར་མདུན་ལས་ལ་ཡར་ཕོན་ཊལ་ལོབ་ཟེར་ཡི་གེ་མཐའ་ཅན་ཅན་གྱི་ཨ་མ་ནང་ལ་ཡར་བཏང་གི་རེད། ཨ་མ་ནང་གི་འདི་འདྲའི་རེད་ཀྱང་ཁོང་ཁྲོ་ལངས་ན་ཁོང་ཁྲོ། སྙིང་རྗེ་སྐྱེ་གི་ན་སྙིང་རྗེ་ཡིན་དུས་ཨི་མོ་ཤན་ག་རེ་སྐྱེ་དགོས་ཀྱི་ཡོད་ན། སེམས་ཀྱི་ཚོར་སྣང་མྱོང་སྣང་ག་རེ་སྐྱེ་དགོས་ཡོད་ན་དེ་དང་མཐུན་པའི་ཕ་གི་ལ་ཧི་པོ་ཀམ་པས་ཟེར་གྱི་ཡོད་རེད། འདི་ལ་ཕར་ལ་ནི་དེ་གི་རྫས་མར་ལེན་ཤོག་ལ་ཧོར་མོན་ཟེར་གྱི་རྫས། རྫས་སྦྱོར་གྱི་སྒྲིག་སྟངས་ཅིག་ཡོད་རེད། རྫས་སྦྱོར་སྒྲིག་སྟངས་འདི་ག་རེ་འདྲ་ཅིག་སྒྲིག་དགོས་ཀྱི་ཡོད་ན། ཁོང་ཁྲོ་ལ་ན་ཁོང་ཁྲོ་སྒྲིག་སྟངས་རེད། ངས་ཁ་སང་འདི་ལ་དེབ་དང་མཐའ་ལ་བཀལ་བཞག་ཡོད། ཁྱེད་རང་ཚོ་ལྟ་དང་། Structure of the Neurotransmitter ཟེར་གྱི་ཨིན་ཇི་ནང་ལ་དེ་སི་ཊྲག་ཅར་དང་སྒྲིག་སྟངས། སེམས་སོ་སོ་ལ་ཡང་མྱོང་ཚོར་སོ་སོ་ལ་ཡང་རྫས་སྦྱོར་ག་འདྲ་སྒྲིག་དགོས་ཀྱི་ཡོད་མེད། ཧོར་མོན་ནང་ལ་མར་བསྒྲིགས་ནས་ག་འདྲ་སྒྲིག་དགོས་ཀྱི་ཡོད་མེད་དེ་ཁོ་རང་གི་མདུན་ལས་ཀྱི་ཐོག་ནས་བོད་ཀྱི་གནས་སྟངས་ལ་བབས་པའི་ཕྱི་ལོགས་ཀྱི་གནས་ཚུལ་ཡར་ཡོང་གི་ཁོང་ཁྲོ་ལངས་དགོས་ས་ཁོང་ཁྲོ། ཞེ་སྡང་ལངས་དགོས་ས་ཞེ་སྡང་། བྱམས་པོ་བྱེད་དགོས་ས་གང་ག་རེ་ཅིག་སེམས་ཀྱི་ཚོར་སྣང་ག་རེ་བྱེད་དགོས་ན་སྒྲིག་སྟངས་དེ་དེ་འདྲ་ཅིག་བཏང་ཤོག་ཟེར་ཁོ་རང་མདུན་ལས་ཀྱི་ཐག་བཅད་ཡོང་གི་རེད། ཐག་བཅད་རང་བཞིན་དེ་མདུན་ལས་ཀྱི་བྱེད་ཀྱི་རེད། ང་ཚོས་ཟེར་ན་ཤེས་རབ་ཀྱི་ཅིག་ཆགས་གྲབས་ཀྱི་ལབ་ཀྱི་རེད། དེ་བྱས་ཙང་དེ་ཕ་གི་ཧི་པོ་ཀམ་པས་ཟེར་ལབ་དེ་མི་གི་རྫས་ལེན་མཁན་ཅིག་ཡོད་རེད། ཧི་པོ་ཀམ་པས་མ་རེད། ཧི་པོ་ཐ་ལ་མས་ཟེར་གྱི་ཡོད་རེད། རྫས་དེ་མར་ལེན་ཙང་དེ་རྫས་ནང་ལ་རྫས་སྦྱོར་འདི་ན་འདྲ་མི་འདྲ་རྫས་སྦྱོར་སྡེ་ཚན་མི་འདྲ་བ་བརྒྱད། ཌོ་པ་མིན་ཟེར་གྱི་ཡོད་རེད། སེ་རོ་སིན་ཟེར་ཡ་འདྲ། ག་བ་ཟེར་ཡ་འདྲ། དེ་ནི་རྫས་སྦྱོར་སྒྲིག་སྟངས་མི་འདྲ་བ་བརྒྱད་ཡོད་རེད། བརྒྱད་དེ་མར་བསྒྲིགས་ནས་མར་བཏང་ཡོང་གི་མི་གི་ལིམ་བིག་སིས་ཊེམ་ཟེར་ནས་མི་གི་ཀླད་པ་གི་སྦུག་མི་གི་ལ་ཡ་ཚོར་སྣང་ག་རེ་ལེན་གྱི་ཡོད་མེད་ཚང་མ་ཨི་མོ་ཤི་ནལ་ཨེ་རི་ཡ་ཟེར་གྱི་ཚོར་སྣང་གི་དེ་དཀྱིལ་མ་དེ་ལ་ཆ་ཚང་ཡོད་རེད། དེ་ནང་ལ་མར་བཏང་དུས་དང་པོ་ཨ་མི་ཌ་ལ་ཟེར་གྱི། ཨ་མི་ཌ་ལ་ཟེར་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོའི་སྲོལ་རྒྱུན་གྱི་ལྟ་གྲུབ་ནང་ལ་ཡང་ཡིད་ཀྱི་དབང་པོ་ཡིན་ན་ཅིག་ཡིད་བློ་ཚང་མ་དང་རྟོག་བློ་ཚང་མ་ཆགས་ཀྱི་ཡིད་ཀྱི་དབང་པོ། ཡིད་ཀྱི་དབང་པོ་མ་རེད། ཨ་མི་ཌ་ལ་ཟེར་ད་ལྟ་ག་ནང་བཞིན་རེ་རེ་ཀླད་པ་གཡས་གཡོན་གཉིས་ལ་གཉིས་ཡོད་རེད། འདི་གི་ཕང་ཤན་ག་རེ་རེད། འདི་གི་བྱེད་ལས་ག་རེ་རེད། འདི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར། འདི་གི་ཨི་མོ་ཤན་སེམས་ཚོར་ཚང་མ་ཁོ་གིས་བསྐྲུན་གྱི་ཡོད་རེད། དེ་པོ་སེ་སི། པོ་སེ་སི་ཟེར་ན་བརྒྱུད་རིམ་ཅིག་ཡོད་རེད། སེམས་ཚོར་ག་རེ་དང་ག་རེ་བསྐྲུན་དགོས་ཀྱི་ཡོད་མེད་ཡི་གེ་ཧི་པོ་ཀམ་ཐ་ལ་མས་ཀྱི་རྫས་སྦྱོར་དུ་མར་སླེབས་ཚར་དུས་རྫས་སྦྱོར་དུ་གང་ཨ་མི་ཌ་ལ་ཟེར་དེ་ལྟ་ག་དེ་ག་ལ་མར་སླེབས་ཡོང་དུས་ལྟ་ག་དེ་གི་ལྟ་ག་རང་སེམས་ཚོར་དང་ཚང་མ་ཡར་བསྐྲུན་ཡོང་ནས་ཀླད་སྦུག་ནང་ལ་སེམས་ཚོར་འདྲ་མི་འདྲ་ཚང་མ་སྐྱེ་ཡག་དེ་ཀླད་སྦུག་ནང་ལ་སྐྱེ་ཡོང་གི་རེད། ཚོར་བ་མྱོང་བ་དྲན་པ་དགའ་སྡུག་ད་ལྟ་ཨིན་ཇི་ནང་ལ་ཡང་ང་ཚོ་འདི་ལ་གི་སེ་ཌ་ནེ་སི་སེམས་སྡུག་དེ་འདྲ་བྱེད་ཡ་ན་སི་ཊེ་རེ་སི་བྱེད་དགོས་ཡོད་ན། འདི་རེད། ད་ག་ནང་བཞིན་ང་ཚོ་ཨ་གྷི་རེ་ཤན་འདོད་རྔམ་དེ་འདྲ་དང་ཀི་རེ་ཊིང་ཡང་ང་ཚོ་ངན་གོམས་ཀྱི་བསམ་བློ་དེ་འདྲ་བྱེད་དགོས་ཀྱི་ཡོད་ན། ད་ག་ནང་བཞིན་བརྩེ་བ་བྱེད་དགོས་ཀྱི་ཡོད་ན། སྙིང་རྗེ་བྱེད་དགོས། ག་རེ་བྱེད་དགོས། བྱམས་པ་བྱེད་དགོས་ཀྱི་ཡོད་ན། ཁོང་ཁྲོ་བྱེད་དགོས་ཀྱི་ཡོད་ན། ང་ཚོ་འདི་ག་ཚང་མ་ཨི་མོ་ཤི་ནལ་ཨེ་རི་ཡ་ལིམ་བིག་སིས་ཊེམ་ནང་ལ་སྦུག་ལ་ཡ་ད་ག་རང་ཨ་མི་ཌ་ལ་གི་ཐོག་ནས་ཡར་བསྐྲུན་ཡོང་གི་ཡོད་རེད། སྐྱེ་ཡོང་གི་ཡོད་རེད། དེ་གི་སེམས་ཚོར་ཚོར་སྣང་ཁ་ཐུག་ཁ་ཐུག་ཁ་ཐུག་ཡར་སྐྱེས་ནས་སྐྱེ་ཡོང་གི་རེད། མཐོང་གི་མི་འདུག་ཟེར་ན་དེ་ཟེར་ཡ་ཡོད་མ་རེད། ཁྱེད་རང་འདི་ནང་ལ་ཁྱེད་རང་གི་ཁ་པར་ནང་ལ་ཕྱི་ལོགས་ནས་སྒྲ་དང་རླབས་དང་འོད་དང་མང་པོ་ཞིག་ཚུར་འཛུལ་ཡོང་གི་རེད། འདི་འཛུལ་བ་མཐོང་གི་འདུག་གས། ཚན་རིག་གི་རྩིས་ཀྱི་ལམ་ནས་ཨང་རྩིས་དེ་ཚན་རིག་གི་སྐད་ཡིག་རེད། ཨིན་ཇི་དེ་ཚན་རིག་གི་མཚོ་མོ་དང་པོ་འབྱུང་ས་གི་བེད་སྤྱོད་བཏང་ཡག་གི་འདི་རེད། དེ་གཉིས་འདི་མེད་ན་མི་ཆོག་འདྲ་པོ་ཅིག་རེད། རྒྱ་སྐད་ནང་ལ་སྦྱང་གི་ཡོད་རེད། ཀོ་རི་ཡ་སྐད་དང་འཇར་པན་སྐད་ཚང་མ་གི་དེབ་དེ་ལམ་སང་བསྟན་པ་དང་ལམ་སང་ཁོ་རང་སྐད་ཡིག་དེ་ཕར་བསྒྱུར་གི་ཡོད་རེད། དེ་ཡིན་ན་ཐ་སྙད་དེ་ཚོ་ད་ག་རང་འཇགས་ཕར་བཞག་གི་ཡོད་རེད་མ་གཏོགས་ཁོ་རང་ཚོ་གི་གསར་པ་བཟོ་ན་མགོ་ཉོ་བ་དང་བྱས་ནས་ཁུངས་འཁྱོལ་གི་ཡོད་མ་རེད། ཨིན་ཇི་གི་DNA ཡིན་ན་DNA རང་ཡི་གེ་དེ་རྒྱ་མིའི་ཡི་གེ་བྲིས་གི་རེད། དེ་སྐད་དེ་DNA རང་ལབ་གི་རེད། ཁོ་མོ་ཛོན་ལ་ཁོ་མོ་ཛོན། དོན་དག་ཁ་ཤས་ཕར་འགྲིག་གི་ཡིན། ཀོ་རི་ཡ་དང་འཇར་པན་དེ་ཚོ་གི་འདི་རང་འཇགས་བཞག་བསྡད་ཀྱི་རེད། ཐ་སྙད་སྒྲ་དེ་ད་ག་རང་འཇགས་བཞག་བསྡད་ཀྱི་རེད། བྱས་ཙང་ང་ཚོས་ད་ལྟ་ཨ་མི་ཌ་ལ་གཅིག་མ་འདྲ་ཧི་པོ་ཀམ་པས་ནང་ལ་དྲན་པ་ཉར་ཚགས་བྱེད་ས་འདི་ནང་ལ་མྱོང་ཚོར་ག་རེ་ཡོད་པ་གནས་ཚུལ་ག་རེ་ཡོད་པ་ཚང་མ་དྲན་པ་ཉར་ཚགས་ནང་ལ་ཡར་ལུས། ཁོ་རང་ནང་ལ་བརྒྱུད་རིམ་གྱི་ཆ་ཚང་ཡོད་བསྡད་པ་རེད་པ། དེ་ཚོ་སེམས་དང་ཚོར་བ་དང་ཉམས་མྱོང་ཟེར་ཡ་འདི་ཁོ་བོད་སྐད་དབང་རྩ་འཕྲོད་འདུ་མ་ལག་ནས་གློ་བུར་གློ་བུར་དུ་ཁ་ཐུག་གློག་འབར་བ་ནང་བཞིན་ཡར་བསྐྲུན་ཡོང་བ་སྐྱེ་ཡོང་བ་དེ་ཡར་བསྐྲུན་ཡོང་བ་དེ་རེད་པ། ནེ་རོ་ཊ་རན་སི་མི་ཊར་དེ་ཚོ་མར་རྒྱུ་ལམ་འགྲོ་སྟངས་དེ་ལྟ་དང་ནང་ལོགས་ཚང་མ་གློག་བཅུག་བཞག་ཡོད་རེད། དབང་རྩ་ཕྲ་ཕུང་གི་གཡས་གཡོན་ནང་ལ་ཚང་མ་དེ་ང་ཚོ་སོ་ཌི་ཡམ་པོ་ཊེ་ཤི་ཡམ་གྱི་གློག་ཤུགས་ཆེ་བ་གི་རྫས་གཉིས་དེ་གཡས་གཡོན་ལ་བཞག་དགོས་ཡ་ག་རེད། ཁོ་ང་ཚོ་ཨེ་ལེག་ཊོ་ནི་ཀ་ལི་གློག་དང་ཁ་ལེན་ར་བ་ཚང་མ་ལས་ཀ་བྱས་ཏེ། ཨེ་ལེག་ཊོ་མེ་ཀ་ནིག་སི་ཟེར། ཨེ་ལེག་ཊོ་མེ་ཀ་ནིག་སི་གློག་དང་ཁ་ལེན་ར་བའི་གི་ལས་ཀ་བྱས་ནས་འདི་ནང་ལ་ཚང་མ་གློག་འཁྱུག་བསྡད་ཡོད་རེད། ཨེ་ལེག་ཊོ་མེག་ནེ་ཊིག་འདི་གི་ལས་ཀ་གློག་དང་ཁ་ལེན་ར་བའི་གི་ལས་ཀ་ཤ་སྟག་བྱས། གློག་བརྡ་བཏང་གི་ཡོད་ན་གཟིགས་བརྡ་བཏང་གི་ཡོད་ན། ང་ཚོ་neurotransmitter ལ་གཉིས་ཡོད། Electronic neurotransmitter, chemical neurotransmitter། དེ་གཉིས་ཀྱི་ཐོག་ནས་རྫས་བརྡ་ཡར་མར་བཏང་ལེན་ཚང་མ་བྱས། ཨ་ནི་སེམས་ཚོར་སྐྱེ་ས། མྱོང་བ་སྐྱེ་ས། རྣམ་ཤེས་སྐྱེ་ས། ཆ་ཚང་བོད་སྐད་ནང་ལ་ཚང་མ་རྙེད་ཚར་མཐོང་ཚར་བ་རེད། ད་ལྟ་སྨན་དཔྱད་ཀྱི་ཚང་མ་ལག་རྩལ་གྱི་ལག་ལེན་གྱི་ལས་ཀ་ཚང་མ་བྱས། དེ་ནང་ལ་ཕྱིས་སུ་ཇི་ལྟར་བླུགས། ད་ག་ཚོད་དྲན་པ་memory་དེ་ཚོ་ཚང་མ་བླུགས། དེ་དང་ཐུག་ཁ་ཅིག་གློག་ཀླད་ནང་ལ་ཕར་བཏང་ཚུར་བཏང་། མི་གཞན་པ་ནང་ལ་ཕར་དང་གློག་ཀླད་བརྒྱུད་ནས་སྤྲེའུ་ལ་བལྟ། འདྲ་མི་འདྲ་ཅིག་ཁ་ཤས་ཅིག་ཇ་པན་ལ་བསྡད་ཅིག་ཀོ་རི་ཡ་ནང་ལ་བསྡད་ཅིག་ཨ་མེ་རི་ཀ་ལ་བསྡད། འདི་ཚོ་ཚང་མ་ཀླད་པ་ལ་ཐུག་དེ་ག་ཚང་མ་ཕར་བཏང་ཚུར་བཏང་ཚང་མ་བྱས་བསྡད་ཡོད། དེ་མི་ཚེ་རིང་ནི་བར་དུ་དེ་བར་དུ་སླེབས་ཚར། ད་ལ་ང་ཚོ་ཚང་མ་སླེབས་ཚར་བ་རེད་བ། དེ་ད་དུང་དེ་ལ་ཡང་རྩོད་པ་རྒྱག་བསྡད་དེ་ཡི་གེ་བྲིས་ནས་ཚང་མ་གི་བྲིས་ཡིག་ཐོག་ནས་ཅིག་ཟེར། ཡིག་ཐོག་ནས་དགོས་ཡ་ཁོ་རང་ཡོད་མ་རེད། ཚང་དང་ཚང་མ་བྱས་བསྡད་ཡོད། དེ་མི་ཚེ་རིང་ནི་བར་དུ་དེ་བར་དུ་སླེབས་ཚར། ད་ལ་ང་ཚོ་ཚང་མ་སླེབས་ཚར་བ་རེད་བ། དེ་ད་དུང་དེ་ལ་ཡང་རྩོད་པ་རྒྱག་བསྡད་དེ་ཡི་གེ་བྲིས་ནས་ཚང་མ་གི་བྲིས་ཡིག་ཐོག་ནས་ཅིག་ཟེར། ཡིག་ཐོག་ནས་དགོས་ཡ་ཁོ་རང་ཡོད་མ་རེད། ང་ཚོ་ཕ་ཡུལ་ལ་གཏམ་དཔེ་བརྗོད་རེད། བཤད་གི་མ་རེད་བཤམས་བཞག་ཡོད་ཟེར་ཅིག་ཁ་གི་འབའ་སྒྲ་གྲག་གི་མ་རེད། མེ་མདའ་གི་འབའ་སྒྲ་གྲག་ཡོང་གི་རེད་ཟེར། ཁོ་རང་ཚན་རིག་གི་བི་གི་ཁྲིད་ལ་ད་ང་ཚོ་གི་རྟོགས་མ་ཐུབ། གོ་རྟོགས་རྟོགས་མ་ཐུབ། ཤེས་མི་ཤེས། ད་ལྟ་ང་ཚོ་ར་སྤྲད་དེ་དེ་ར་མ་སྤྲད་ནས་དེ་ལྷག་བསྡད་པ་རེད་བ། དེ་ནི་དེ་རེད་ཟེར་གནས་སྟངས་གསལ་བཤད་བྱེད་ཡ་ཅིག་དེ་རེད་མ་གཏོགས། འདི་མང་པོ་ཡི་གེ་ཐོག་ལ་གྲ་སྒྲིག་མང་པོ་བྲིས་ན་རྙོག་དྲ་འགྲོ་བ་ར་མ་སྤྲད་པ་འདྲ་སྟབས་བདེ་པོ་ཡོད་མ་རེད། དེ་ཡི་གེ་གི་ཐོག་ལ་དགག་པ་དགག་ལན་བྱེད་ཡ་དང་རྩོད་པ་རྒྱག་ཅིག་མང་པོ་བཟོས་བསྡད་ཡ་དེ་ཚོ་སྔས་མ་གི་སྐད་ཆ་རེད་བ། ཡ་ཡ་དེ་འདྲ་ཡིན། དེ་རིང་བཀྲ་ཤིས་བདེ་ལེགས། Thanks for watching.